ཅིག་ཆུང་ཆུང་སྒང་ནས་གི་དེ་དུས་ད་དཔེ་ཆ་ལ་དང་དོད་ཟེར་གྱི་ཡོད་མ་རེད། དཔེ་ཆ་ཡུན་འཛིན་ཞིག་ཆ་ཆེན་ཅིག་ཕྱི་དྲོ་ཆུ་ཚོད་3་པར་ཕེབས་ཀྱི་རེད། ཞོགས་ཀས་ཆུ་ཚོད་9་པ་ཙམ་ནས་11་དང་ཕྱེད་ཀ་བར་11་བར་དུ་དཔེ་ཆ་ཅིག་ཁྲིད། དེ་ནས་དགོང་དག་ཆུ་ཚོད་3་པ་ནས་4་པ་ཡོལ་བར་དུ་ཅིག་ཁྲིད་བྱས། ཨ་ནི་དགོང་དག་ཆུ་ཚོད་3་པ་མ་ཟིན་ཟིན་དེ་ཨ་ནི་དཔེ་ས་རུབ་པའི་བཟོ་ཞིག་ཡོད། ག་འགྱིག་གི་ཡོད་པ་རེད། རྩེད་མོ་རྩེ་ཡ་མ་གཏོགས། ང་འཚུབ་འདིར་འཚུབ་ཞིབ་ཞིབ་བྱས་བྱས། དེ་དུས་ད་གྲྭ་ཆས་གོན་བསྡད་ཀྱི་རེད་པ། གྲྭ་ཆས་གོན་ཨ་ནི་ཧང་གོ་རལ་གསུམ་གོན་བསྡད་ཀྱི་རེད། དབྱར་ཁ་ཧང་གོ་རལ་གསུམ། བྱས་ཨ་ནི་ནུབ་གླིང་ག་བསྡད་དུས་ཧང་གོ་རལ་གསུམ་རེད་པ། བྱས་ཙང་དེ་དུས་ཁྲིམས་ཀྱི་ཉི་མ་གཅིག་མཚན་ཞབས་ཁྲིད་པ་གནང་བྱས་མཚན་ཞབས་བདག་རྐྱེན་བྱས་ནས་ད་ག་ད་དེ་དུས་དུས་ལ་ཡུན་འཛིན་ཞིག་ལྕོགས་པ་མ་གནང་ཁ་ཐུག་ལ་ཁྲིམས་ཤིག་ཕུལ་གྱི་རེད། གཞུག་གུ་གསུང་གི་ཁྲིམས་བྱས། ཉི་མ་གཅིག་ང་དེ་ནུབ་གླིང་ག་ཆབ་གསང་སྒོ་འགྲམ་མ་གི་ཧང་གོ་སྐམ་བྱས་བཞག་ཟེར། ངའི་ཧང་གོ། ད་ངས་ཧང་གོ་རལ་གསུམ་གོན་ནས་པའི་ཆུའི་དཀྱིལ་ལ་ཕར་རྒྱུག་ཚུར་རྒྱུག་བྱས་པ་རེད་པ་ད། ཨོ། བྱས་ཙང་ཁྲིམས་བྱས་འདི་གསུངས་རེད། ཧང་གོ་མ་གི་སྐམ་བྱས་བཞག་ཟེར་རལ་གསུམ་འདི། ཨ་ནི་རལ་གསུམ་གྱི་འདི་ག་ཚོད་རེད་པ་གི་སྐུད་པ་འདུག་ས་རེད་པ་ད། སྐུད་པའི་འདུག་ས་ཀླད་ཤ་སོགས་རེད་ད་ཤེས་ཀྱི་མི་འདུག་གང་ལྟར་ཟོམ་པ་ནང་བཞིན་ཅིག་ཅིག་བཟོས་ཡོད་རེད་པ། ཟེར་བས་སྤུ་རྡུལ་སིང་སིང་རེད་གསུངས་རེད། འཚུབ་པོ་ཞེ་པོ་བྱས་བྱས་ཕར་ཕར་རྒྱུག་ཚུར་ཚུར་རྒྱུག་བྱས་ཨ་ནི་པས་པས་རྒན་རལ་གསུམ་མ་གི་སྐམ་བྱས་བཞག་པས་སྤུ་རྡུལ་སིང་སིང་རེད། ད་རིན་པོ་ཆེ་ད་པས་འཚུབ་པོ་ཞེ་པོ་ཅིག་ཡོད་པ་འདྲ་ཟེར་ནས་ཁྲིམས་ཀྱི་ག་གཞུག་གུ་དེ་འདྲ་གསུངས་རྒྱུ། ཟེར་དེ་འདྲ་རེད། གང་ལྟར་དེ་འདྲ་ཅིག་འོག་ནས་གང་ལྟར་དཔེ་ཆ་ཅིག་དགའ་རོགས་བལྟས་པ་རེད་ད། ཟེར་དེ་འདྲ་ཡིན་དུས་གཞི་ནས་བསམ་བློའི་ནང་ལ་ཨོ་ད་ཆུང་ཆུང་སྒང་ནས་རིགས་ལམ་ཅིག་སྦྱངས། ཁོ་ཀླད་པ་གྲུང་པོ་ཅིག་ཆགས། ཅིག་སྐད་ཆ་ག་རེ་བྱུང་བ་ཡིན་ནའི་ག་འདྲ་བཤད་པ་ཡིན་ནའི་ག་འདྲ་མཐོང་བ་ཡིན་ནའི་ལམ་སང་ད་ག་ཨོ་དེ་ཡིན་པ་རེད་ཟེར་མ་ལབ་བྱས། ཨོ་དེ་ག་ཡིན་ན་ག་ཡིན་ན་གནད་འགག་ག་ཡིན་ན། ཨོ། ད་དབྱིན་ཇི་ཚིག་ཏུ་མ་སོང་ནས་ how, why ཟེར་ལམ་སང་ཁོ་གླེང་འདུག་སེམས་ནང་ལ། ཟེར་ད་འདི་གི་ཨ་ནི་རྩད་གཅོད་བྱེད་རོགས། Why ཟེར་ལབ་ཙ་ནས་ད་ག་ཡིན་ན་ད་རྩད་གཅོད་བྱ་ཅིག་ཨ་འདི་ག་འདྲས་བྱུང་བ་རེད། ལམ་སང་རྩད་གཅོད་བྱ་ཅིག་ལེགས་འདུག་འོ་ད་ཚད་མ་རིག་པ་བསླབ་ནི་འོ་ད་སེམས་ནང་ལོགས་ལ་ཡ་ཅིག་དཔྱད་པ་བྱེད་ཡག་གི་ཕན་ཐོགས་ཞེ་པོ་ཅིག་ལྡན་པ་ཞིག་རེད་ཤག